ཨ་མི་རི་ཀའི་ཤར་ཕྱོགས་མངའ་སྡེ་ཕེན་སིལ་ཝེ་ནི་ཡ་གི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡའི་ནང་ཕྱི་ལོ་1980འི་ནང་བོད་མི་ཐོག་མར་གཞིས་སྤོས་བྱ་རྒྱུ་འགོ་བཙུགས་པ་ནས་བཟུང་ད་ལྟ་ས་གནས་སུ་བོད་མི་180་ཙམ་གནས་སྡོད་གནང་བཞིན་ཡོད་པ་དང་། ཉེ་ཆར་སྤྱི་ཟླ་2་པའི་ནང་ས་གནས་སུ་ལོ་མང་རིང་བོད་མི་ཚོས་འབད་བརྩོན་དང་སེམས་ཁུར་ཆེ་བཞེས་ཀྱི་གྲུབ་འབྲས་སུ་བོད་མིའི་སྤྱི་ཁང་ཞིག་གསར་ཉོའི་ལས་དོན་ལེགས་གྲུབ་བྱུང་འདུག། ད་ལྟ་ཚོགས་ཁང་དེ་ད་ལྟ་ཉོ་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ་ང་ཚོས་ད་ཅིག་གླིང་ཁ་གཏོང་ཡག་དང་མི་འཛིན་བཟུང་བྱེད་ཡག་གཅིག་པུ་གི་ཆེད་དུ་མ་རེད། ད་ང་ཚོ་འདི་བ་ལ་ཕྲུ་གུ་མང་པོ་ཡོད་རེད། འོ་དེ་ཚོ་ད་ཅིག་བོད་ཡིག་དང་བོད་ཀྱི་རིག་གཞུང་དེ་སྦྱང་ས་དེ་ཉིད་ཀྱི་བྱས། དེ་གཅིག་པུ་མ་ཡིན་པ་བྱས། ད་ལྟ་ང་ཚོ་བོད་པ་ཚོ་གཅིག་པུ་བེད་སྤྱོད་གཏོང་ཡག་མ་ཡིན་པ་བྱས། ད་མ་འོངས་པ་ད་ཅིག་ཡང་འདི་བ་གཡས་གཡོན་གྱི་ད་ཕྱི་རྒྱལ་མི་ནག་དེ་ཚོ་ལ་ཡང་ང་ཚོ་བོད་པ་གི་རིག་གཞུང་ཆོས་དང་རིག་གཞུང་དེ་སློབ་སྦྱོང་རྣམས་ལ་བྱེད་འདོད་ཡོད་པ་ཡིན་ན་བྱེད་ས་དེ་ཉིད་དུ་འདྲ་ཅིག་དེ་འདྲའི་གི་བྱེད་ཡག་གི་དམིགས་ཡུལ་དེ་ད་གཙོ་བོ་དེ་འདི་རེད། ཁོང་གིས་ད་དུང་ས་གནས་སུ་སྤྱི་ཁང་ཞིག་ཉོ་རྒྱུའི་འཆར་གཞི་ཐོག་མ་དེ་ཕྱི་ལོ་2014་ལོ་ནས་འགོ་བཙུགས་ཏེ། རིམ་པས་ད་བར་དཔལ་འབྱོར་དང་ས་བབ། ཚོགས་ཁང་གི་ཆེ་ཆུང་སོགས་རྒྱུ་མཚན་འདྲ་མིན་ལ་བརྟེན་ནས་ལམ་འགྲོ་གྱུར་མེད་པ་ཡང་། ད་རེས་གཙོ་བོ་ཕི་ལ་ཌེལ་ཕི་ཡ་ས་གནས་མི་མང་གི་རྒྱབ་སྐྱོར་དང་མཐུན་འགྱུར། དེ་བཞིན་ས་གནས་སུ་གནས་སྡོད་ཕྱི་རྒྱལ་རྒྱབ་སྐྱོར་བ་ཇེ་ཧྥ་རི་གྷ་ར་ནིཊ་ལགས་ཀྱིས་ཨ་སྒོར་འབུམ་གཅིག་ཞལ་འདེབས་བརྒྱུད། ད་རེས་ཚོགས་ཁང་ཉོ་སྒྲུབ་ཟིན་ཡིན་པ་གསུང་གི་འདུག། ང་ཚོ་ནུ་བ་ལ་མི་ཚང་36་མ་གཏོགས་ཡོད་མ་རེད། ད་དེ་ཡིན་དུས་ད་དེ་མི་ཚང་36་གི་སྒོར་མོ་འབུམ་གཅིག་དང་ཁྲི་གཅིག་ཅིག་ཞུ་ལེ་རག་ཐུབ་དུས་དཔེ་ཡག་པོ་རག་པ་འདྲ་པོ་འདྲ་ཅིག་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་བྱས་བྱས་ནས་ད་ཕྱི་རྒྱལ་བ་སྔ་མ་དེ་ད་ལྟ་ཇེ་ཧྥ་རི་རྩ་ནས་ཡང་བསྐྱར་ཕྱིན་བྱས་ཁོ་ལ་ཐབས་ཤེས་བཏང་རོགས་ཅིག་ཟེར་ལབ་བྱས། ཁོ་གིས་སྒོར་མོ་འབུམ་གཅིག་འདུག་ཟེར་ནས་ཞུ་ལེ་རག་གི་ད་ཁས་ལེན་བྱས་པ་རེད། དེ་རྗེས་སུ་ད་ལྟ་ང་ཚོ་འདི་བ་ལ་ད་ང་རང་ཚོ་མི་མང་ནང་ནས་ད་ཡང་ཅིག་སོ་སོ་ལས་ཀ་བྱེད་ས་གི་སྦྱིན་བདག་དང་དེ་འདྲའི་ཚང་མ་ད་ནི་ད་ཏོག་ཙམ་བྱས། ད་ཆུང་མཐའ་མ་ལས་དེ་མཐའ་ཤོས་ལས་དེ་ང་ཚོ་2023་ལོ་དེ་ལ་ང་ཚོ་སྒོར་མོ་འབུམ་གསུམ་མེད་མེད་ཅིག་ཞུ་ལེ་སློང་ཐུབ་པ་རེད་ད། ང་རང་ཚོ་གི་སྔ་མ་དངུལ་ཡོད་རྒྱུ་དང་དེ་གཉིས་ཡར་བསྡོམས་བྱས་ད་ལྟ་གི་ཁང་པ་དེ་ལ་ང་ཚོ་སྒོར་མོ་འབུམ་གསུམ་ལྷག་ཙམ་ཅིག་འབུམ་གསུམ་དང་ཁྲི་གཉིས་ཙམ་ཅིག་སྤྲད་ཡོད་རེད། ཡང་ས་གནས་བོད་རིགས་བསོད་ནམས་རྡོ་རྗེ་ལགས་ཀྱིས་ས་གནས་སུ་བོད་པའི་སྤྱི་ཁང་ཞིག་མེད་པའི་རྐྱེན། གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཚོར་འཛིན་གྲྭ་ཚོགས་ཡུལ་གྱི་དཀའ་ངལ་ཆེ་ཤོས་ཤིག་འཕྲད་ཀྱི་ཡོད་པས། ད་རེས་ཚོགས་ཁང་གསར་པ་དེའི་དཀའ་ངལ་དེ་སེལ་ཐུབ་རྒྱུ་ཡིན་པ་གསུང་གི་འདུག། ཨ་ནི་ད་སོ་སོ་སྤྱི་ཁང་ཡོད་ན་ཨ་ནི་ད་དང་པོ་ཁོ་ར་ཨ་ནི་སློབ་གྲྭའི་འགན་འཛིན་རེད། དགེ་རྒན་རེད། དེ་གས་ཁོ་ར་གི་དེ་གས་ཀྱི་ད་ཁ་ལོག་རེད། དུས་ཚོད་དེ་སྤྱི་ཁང་འཚོལ་ཡ་དུས་ཚོད་དེ་འགྲོ་གི་མ་རེད་བ། ཨ་ནི་ང་ཚོ་གཟའ་ཉི་མ་སློབ་གྲྭ་རང་ཚོགས་ཐུབ་ཀྱི་རེད། གཟའ་ཉི་མ་རང་ལ་ཚོགས་དུས་ཙམ་པ་ཨ་ནི་ང་ཚོ་ཡོང་ཡ་སྤུ་གུ་ཡོང་ཡ་ལས་མང་ང་ཅིག་རེ་བ་བྱེད་ཀྱི་ཡོད་རེད། དེ་ཡང་ད་རེས་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་གི་བོད་པའི་ཚོགས་ཁང་དེར་ལུགས་ཟུང་གཅེས་སྐྱོང་ཆེད་མིང་བཏགས་འདུག་ལ། ཚོགས་ཁང་དེ་བཞིན་བོད་མི་གནས་སྡོད་མང་ཤོས་བྱེད་ས་ནོ་རིས་ཊའུན་གྲོང་སྡེ་ནང་ཆགས་འདུག། ས་གནས་བོད་མི་ཚོས་འདས་པའི་ཟླ་བ་བཞི་ཙམ་གྱི་རིང་ཚོགས་ཁང་གསར་བཟོ་དང་ནང་གི་ཅ་དངོས་ཉོ་སྒྲུབ་བཅས་ཀྱི་ཐོག་ལས་དོན་གྲུབ་རྗེས། སྤྱི་ཟླ་2་པའི་ཚེས་24་ཉིན་ཚོགས་ཁང་དངོས་སུ་དབུ་འབྱེད་གནང་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།